བོད་ཕྱི་ནང་གཉིས་ནས་ཀུན་གླེང་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་ནོར་བཟང་ཡིན། ཐེངས་འདིའི་ལས་རིམ་ནང་ལ་ཡ་རྒྱ་ནག་གཞུང་ནས་རྒྱ་གར་གྱི་ས་མཚམས་དང་ས་ཆའི་བདག་དབང་དང་འབྲེལ་བའི་ཐོག་ལ་ཡ་ཚུར་རྒོལ་དང་དྲིལ་བསྒྲགས་ཡང་ནས་ཡང་དུ་བྱེད་བཞིན་པ་དང་། ལྷག་པར་དུ་འདས་པའི་ལོ་གཉིས་མན་ཙམ་གྱི་དུས་ཡུན་འདིའི་ནང་ལ་ཡ་ཨ་ནི་རྒྱ་ནག་གཞུང་ནས་རྒྱ་གར་ལ་ཡ་ཡོངས་གྲགས་མངོན་གསལ་དོད་པའི་ཐོག་ནས་ཨ་ནི་ཁ་གཏད་ཀྱི་བྱེད་སྒོ་མང་པོ་སྤེལ་དང་སྤེལ་བཞིན་པའི་དེ་དག་གི་རྒྱབ་ལྗོངས་དང་དམིགས་ཡུལ་ངོ་མ་གང་ཡིན་པའི་སྐོར་ལ་ཡ་བོད་དང་ཧི་མ་ལ་ཡའི་འབྲེལ་ལམ་ཐོག་ལ་ཡ་ཉམས་ཞིབ་གནང་བཞིན་པ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་བྱེ་གཤོངས་ཚེ་དབང་རྡོ་རྗེ་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ཚེ་དབང་ལགས། ཐོག་མ་ངས་འཚམས་འདྲི་ཞུ་ཡ་དང་། ད་ལྟ་གོང་དུ་བཀའ་མོལ་ཕྱིན་པ་ནང་བཞིན་རྒྱ་དཀར་ནག་གཉིས་བར་ལ་ཡ་ད་འདས་པའི་གི་ལོ་ཤས་འདིའི་ནང་ལ་ཡ་ས་མཚམས་དང་ས་ཆའི་བདག་དབང་དང་འབྲེལ་བའི་སྒང་ལ་ཡ་ཨ་ནི་རྩོད་གླེང་མང་པོ་ཅིག་བྱུང་དང་འབྱུང་བཞིན་པ་དང་། ལྷག་པར་དུ་ད་སྤྱི་ཟླ་དང་པོའི་ཚེས་པ་12་ཉིན་མོ་དེ་ལ་ཡ་ད་དམིགས་བསལ་གྱི་ད་ལྟ་གལ་ཝན་ལུང་གཤོང་རང་དང་འབྲེལ་བའི་སྒང་ལ་ཡ་ད་དམག་དཔོན་རིམ་པའི་ཐོག་ནས་གྲོས་མོལ་ཐེངས་14་པ་དེ་ད་གནང་གཏན་འཁེལ་ཡོད་རེད། དེ་ནས་ནི་མར་ཅིག་ཕྱིར་བཤིག་བརྒྱབ་པ་ཡིན་ན་2017་ལོ་ལ་ཡ་ད་ཅིག་འབྲོག་ལམ་ནས་བྱས་ད་ཅིག་ད་ལྟ་ཅིག་ས་མཚམས་དང་ས་ཆའི་བདག་དབང་དང་འབྲེལ་བའི་སྒང་ལ་རྩོད་གླེང་མུ་མཐུད་ནས་ཡོང་བཞིན་པ་དང་། ལྷག་པར་དུ་ཉིན་ཤས་གོང་ལ་ཡ་ད་ཨ་རུ་ན་ཅལ་གྱི་ས་ཆ་15་ཅིག་མིང་བོས་ནས་ཨ་ནི་ཅིག་གི་རྒྱ་ནག་གི་ད་དེ་གས་དེ་བདག་དབང་རྒྱ་ནག་ལ་ཡོད་གསུང་ཡ་དེ་གས་ཅིག་ད་འགྱུར་བ་མང་པོ་ཅིག་ཡོང་བཞིན་པ་འདི་ལ་ཡ་ཨ་ནི་ཚེ་དབང་རྡོ་རྗེ་ལགས་ཁྱེད་རང་ཅིག་གི་བོད་དང་ཧི་མ་ལ་ཡ་དང་ལྷག་པར་དུ་དེ་སྔ་ཨ་ནི་རྒྱ་དཀར་ནག་གི་ས་མཚམས་ཐོག་ལ་ཡ་ཉམས་ཞིབ་གནང་མྱོང་མཁན་ཅིག་གི་གཟིགས་སྟངས་འདི་ག་འདྲ་ཡོད་ན། ལགས་སོ་ནོར་བཟང་ལགས། ཨ་ནི་ཐོག་མ་དེ་ལ་འཚམས་འདྲི་ཞུ་ཡ་བྱས། ད་ཅིག་ད་ལྟའི་གི་ད་འཕགས་བོད་ས་མཚམས་ཐོག་ལ་ཡ་ད་རྒྱ་དཀར་ནག་གཉིས་ཀྱི་རྩོད་རྙོག་དེའི་ཐོག་ལ་ཡ་ད་ཅིག་བརྒྱུད་རིམ་དང་མ་སོང་ནས་ལས་ད་ཅིག་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་ད་ཅིག་འགྲོ་བསྡད་ཤག་ད་དམིགས་བསལ་གྱི་ད་དེ་རིང་སང་ཆ་བཞག་པ་ཡིན་ན་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཤག་ད་འདི་མ་ཅིག་འགྱུར་བ་འདི་ད་ཅིག་ཐོག་མ་འདི་ལ་ཡ་ད་ཅིག་1950་ཐམ་པའི་ལོ་ལ་ཡ་ཨ་ནི་རྒྱ་ནག་གིས་ཨ་ནི་བོད་བཙན་འཛུལ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འཕགས་བོད་ཀྱི་ས་མཚམས་ཐོག་ལ་ཡ་ཨ་ནི་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་ད་གདོང་ཐུག་རབ་དང་རིམ་པ་བྱུང་ཡོད་རེད། ད་ལྟའི་ཆ་ལ་ཡ་ད་ཅིག་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་ད་ས་མཚམས་ཀྱི་རྩོད་རྙོག་དང་འབྲེལ་བ་ཡོད་པའི་ཐོག་ནས་ད་ཅིག་གནས་སྟངས་ཧ་ཅང་གི་སྡུག་པོ་ཆགས་བསྡད་ཡོད་རེད། འདི་ཅིག་ཆགས་བསྡད་ཡོད་རེད། ད་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཅིག་ལུང་འདྲེན་འདྲ་བོ་ཞུས་པ་ཡིན་པ་ཡིན་ན། ཅིག་1950འི་ནང་ལོགས་ལ་ཡ་ཨ་ནི་ཅིག་རྩིས་དཔོན་ཞྭ་སྒབ་པ་གིས་ཨ་ནི་ནེ་རུ་ལ་ཡ་ག་རེ་ཞུས་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ད་ད་ལྟ་བར་དུ་ཨ་ནི་འཕགས་བོད་ས་མཚམས་ཐོག་ལ་ཡ་ཨ་ནི་དམག་མི་75་གིས་འགྲིག་གི་ཡོད་རེད། ཨ་ནི་མ་འོངས་པ་ལ་ཡ་ཨ་ནི་རྒྱ་མི་གིས་བོད་དེ་ཨ་ནི་ཆ་ཚང་དབང་བསྡུས་པ་ཡིན་པ་ཡིན་ན། ཨ་ནི་འཕགས་བོད་ཀྱི་ས་མཚམས་ཐོག་ལ་ཡ་ཨ་ནི་རྒྱ་གར་དང་རྒྱ་ནག་གི་དམག་མི་ཨ་ནི་ཅིག་ད་འབུམ་མང་པོ་ཨ་ནི་འགྲེམས་འཇོག་བྱེད་དགོས་འཁེལ་གྱི་རེད། འདི་འདྲའི་གི་ཨ་ནི་སྐབས་སུ་ལ་ཡ་ཨ་ནི་རྒྱ་གར་ལ་ཡ་ཨ་ནི་ཐབས་ཇུས་རེད། ད་ག་ནང་བཞིན་གྱི་ཨ་ནི་བདེ་སྲུང་བརྟན་ལྷིང་གི་ཐོག་ལ་ཡ་ཨ་ནི་དོ་ཕོག་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་རེད་བྱས་ནས། གང་ལྟར་1950་ཐམ་པའི་ནང་ལོགས་ལ་ཡ་ཨ་ནི་ཅིག་བཀའ་མོལ་འདི་འདྲ་ཅིག་བྱུང་ཡོད་རེད། ད་འདི་ཨ་ནི་ད་ལྟའི་ཆ་ལ་ཡ་ད་ཅིག་མ་འོངས་སྔོན་བསུ་གནང་བ་ནང་བཞིན་གྱི་ཨ་ནི་ད་ལྟའི་ཆ་ལ་ཡ་ད་ཅིག་ཚང་མས་མཁྱེན་གསལ་རེད། ཨ་ནི་འཕགས་བོད་ས་མཚམས་ཐོག་ལ་ཡ་ད་རྒྱ་དཀར་ནག་གཉིས་ཀྱི་གནས་སྟངས་འདི་ཨ་ནི་ཅིག་ཧ་ཅང་གི་སྡུག་པོ་ཆགས་བསྡད་ཡོད་རེད། འདི་གི་ད་འགྱུར་ལྡོག་ཅིག་ཆགས་བསྡད་ཡོད་རེད། འདི་ཅིག་ཆགས་བསྡད་ཡོད་རེད། གཉིས་པ་འདི་ད་དེ་འདྲ་ཅིག་ད་ལྟ་གི་ད་ཅིག་རྒྱ་ནག་གི་ཨ་ནི་དུས་རྒྱུན་དུ་ནས་བཤད་ཡག་གི་ད་ཨ་རུ་ན་ཅལ་ཆ་ཚང་འདི་ཨ་ནི་རྒྱ་ནག་གི་ཁོངས་གཏོགས་ལ་རེད་བྱས་ནས་ད་བཤད་ཡག་འདི་ཨ་ནི་འདི་ཉེ་ཆར་ཅིག་བྱུང་རྒྱུ་འདི་འདྲའི་གང་ཡང་མ་རེད། འདི་ཨ་ནི་1954འི་རྗེས་ལ་ཡ་ཨ་ནི་ཅིག་རྒྱ་ནག་གི་དུས་དང་རྣམ་པ་ཀུན་ཏུ་བཤད་བསྡད་ཡག་གི་ཨ་ནི་ཅིག་ག་ལབ་ནས་མི་འདུག་ད་སྲིད་བྱུས་ལབ་ནས་མི་འདུག་ཨ་ནི་ཅིག་བཤད་ཡག་གི་འཁྱོག་བཤད་ཅིག་ཆགས་བསྡད་ཡོད་རེད། ལོ་རྒྱུས་ཐོག་ནས་མར་འགྲོ་བ་ཡིན་པ་ཡིན་ན། རྒྱ་ནག་གི་ཨ་ནི་བཤད་ཡག་འདི་དང་ཨ་ནི་ཅིག་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་ཅིག་མར་ཉམས་ཞིབ་དང་དཔྱད་པ་བྱས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མི་འདུག་ག་རེ་བྱས་ལབ་ན། རྒྱ་ནག་གིས་ག་རེ་བཤད་ཀྱི་ཡོད་རེད་ལབ་ན། ཨ་ནི་ཨ་རུ་ན་ཅལ་ཁྱོན་ཡོངས་འདི་རྒྱ་ནག་གི་ཁོངས་གཏོགས་རེད། འདི་ཡིན་པ་འདི་ག་རེ་བཤད་ཀྱི་ཡོད་རེད་ལབ་དུས་ཙམ་པ། ཨ་ནི་འདི་སྔོན་མ་ཨ་ནི་བོད་ཀྱི་ཨ་ནི་ཁོངས་གཏོགས་ལ་རེད་བཞག་བྱས་ནས་རྒྱ་ནག་གིས་བཤད་ཡག་འདི་བཤད་ཀྱི་ཡོད་རེད། ཡིན་ནའི་ལོ་རྒྱུས་ནང་ལོགས་ལ་ཡ་1914་ལོ་ལ་ཡ་ཨ་ནི་ཤིང་སྟག་ཆིམ་ལའི་ཆིངས་ཡིག་སྐབས་སུ་ཨ་ནི་ཅིག་རེད། ད་ག་ནང་བཞིན་ཤིང་སྟག་ཆིམ་ལའི་ཆིངས་ཡིག་བཞག་པའི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་དམིགས་བསལ་གྱི་ཨ་ནི་སྤྱི་ཟླ་3་པའི་ཚེས་24་ཨ་ནི་ག་རེ་ཟ་1914་ལ་ཨ་ནི་ཅིག་ད་ལྟ་རྒྱ་གར་གྱི་བྱང་ཤར་དང་ཨ་ནི་བོད་ཀྱི་ས་མཚམས་འདི་ཨ་ནི་དབྱེ་བ་ཕྱེ་ཡོད་རེད། འདི་དབྱེ་བ་ཕྱེ་ནས་ཨ་ནི་ས་ཐིག་འདི་མིང་ལ་ཡ་མེག་མོན་གྱི་ལའིན་བྱས་ནས། མེག་མོན་ས་ཐིག་འདི་འདུག་བྱས་ནས་དབྱིན་ཇིའི་རྒྱ་གར་གཞུང་དང་བོད་ཀྱི་བར་དུ་ལ་ཡ་འདུག་བྱས་ནས་བཞག་བསྡད་ཡོད་རེད། འདི་ཅིག་ཆགས་བསྡད་ཡོད་རེད། ད་འདི་ལ་ཡ་ཨ་ནི་རྒྱ་ནག་གིས་ག་རེ་བཤད་ཡོད་ལབ་ན། ཨ་ནི་མེག་མོན་གྱི་ས་ཐིག་འདི་ཁྲིམས་འགལ་རེད་ཟེར་ནས་སྐད་ཆ་བཤད་ཡོད་རེད། འདི་ཁྲིམས་འགལ་ཡིན་པས་རྒྱ་ནག་གིས་ག་རེ་ཁུངས་སྐྱེལ་གྱི་ཡོད་ལབ་ན། རྒྱ་ནག་གིས་འདི་ཨ་ནི་བོད་ས་གནས་སྲིད་གཞུང་མཉམ་དུ་བཞག་རེད་ཟེར་ནས་འདི་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲ་སོང་ཙང་བོད་ས་གནས་སྲིད་གཞུང་མཉམ་དུ་ཨ་ནི་ཆིངས་ཡིག་ཅིག་ག་རེ་ཟ་ཐིག་དེ་འཐེན་རེད། དེ་འདྲ་སོང་ཙང་ཨ་ནི་ ཅིག་མའིག་བོན་གྱི་ས་ཐིག་འདི་ཨ་ནི་ཁྲིམས་འགལ་རེད་སྐད་ཆ་བཤད་ཡོད་རེད། ཡིན་ནའི་ལས་ལོ་རྒྱུས་ནང་ལོགས་ལ་ཡ་བོད་ས་གནས་སྲིད་གཞུང་ལབ་ཡ་གི་ཐ་སྙད་འདི་1951་ལོ་ལ་ཡ་ཨ་ནི་ཆིངས་ཡིག་དོན་ཚན་17་བྱས་པའི་སྐབས་སུ་ཨ་ནི་བོད་ས་གནས་སྲིད་གཞུང་ལབ་ཡ་གི་ཐ་སྙད་འདི་ཐོག་མར་འདུག་སེ་བྱུང་རེད། ཡིན་ནའི་ལས་ཅིག་མེག་མོན་གྱི་ས་ཐིག་འདི་1914་ལ་ཡ་འཐེན་ཡོད་དུས་ཙམ་པ་ལ་ཡ་འདི་འདྲས་ཀྱི་ཐོག་ནས་ཨ་ནི་ལོ་རྒྱུས་ཀྱི་ད་ཅིག་ཁ་ཕྱོགས་རེད། འགྱུར་འགྲོས་ནང་ལོགས་ལ་ཡ་བལྟས་པ་ཡིན་པ་ཡིན་ནའི་ལས་ཨ་ནི་རྒྱ་ནག་གིས་མར་བཤད་ཡ་དེ་ཨ་ནི་འཁྱོག་བཤད་ཡིན་པ་དེ་ཨ་ནི་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་རེད། ཚེ་དབང་ལགས། ད་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་རྒྱ་གར་ལ་ཡང་རྒྱུ་མཚན་འདུག་རྒྱ་ནག་ལ་ཡང་རྒྱུ་མཚན་འདུག་ད་ཡིན་ནའི་དེའི་བར་དུ་འདི་ལ་ཡ་དཀར་བཅད་ནག་བཅད་དབྱེ་བ་ཕྱེ་དགོས་ཀྱི་རེད་བ། དེ་ཨ་ནི་ཅིག་གི་རྒྱལ་སྤྱིའི་གི་ཁྲིམས་ལུགས་གཞི་བཞག་བྱས་ནས་འགྲོ་སྟངས་དེ་འདྲའི་རྣམ་གཞག་དེ་འདྲ་གང་ཡང་ཡོད་རེད་པས་ལགས། ལགས་རེད། ད་དེ་གཅིག་དེ་1914་གི་ཨ་ནི་ཤིང་སྟག་ཆིམ་ལའི་ཆིངས་ཡིག་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་གཅིག་ཤིང་སྟག་ཆིམ་ལའི་ཆིངས་ཡིག་འདི་ཨ་ནི་གཅིག་རྒྱལ་ཁབ་གསུམ་གྱི་བར་དུ་ལ་བཞག་ཡོད་རེད། འདི་བཞག་དགོས་ཡ་གི་ཨ་ནི་རྒྱུ་མཚན་གཙོ་བོ་འདི་ཨ་ནི་བོད་དང་རྒྱ་ནག་གི་ས་མཚམས་འདི་ཨ་ནི་གཅིག་དབྱེ་བ་གཅིག་གསལ་བོ་ཅིག་ཡོད་མ་རེད། བྱས་ཙང་དབྱེ་བ་ཅིག་གསལ་བོ་ཅིག་ཕྱེ་དགོས་འདུག་བྱས་ནས་གང་ལྟར་འདི་བཞག་ཡ་ཆེད་དུ་ཨ་ནི་ཤིམ་ལའི་ཆིངས་ཡིག་འདི་བཞག་རེད། ཤིམ་ལའི་ཆིངས་ཡིག་སྐབས་སུ་ཨ་ནི་ཅིག་བཞག་པའི་བརྒྱུད་རིམ་འདིའི་ནང་ལོགས་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ཅིག་སྔོན་མ་ཡིན་པ་ཡིན་ན་ད་འཕགས་བོད་ཀྱི་ས་མཚམས་འདི་གུ་ཡངས་པོ་ད་ག་ནང་བཞིན་གྱི་ཅིག་བུ་ཚ་དོག་པོ་མེད་པ། ཨ་ནི་ཅིག་འགྲོ་ཕྱོགས་བདེ་པོ། ཨ་ནི་གོང་དུ་ཞུས་པ་ནང་བཞིན་རེད། དེ་འདྲ་ཞྭ་སྒབ་པ་གིས་ལུང་འདྲེན་གནང་བ་ནང་བཞིན་གྱི་ཨ་ནི་འཕགས་བོད་ས་མཚམས་འདིའི་ཐོག་ལ་ཡ་ད་ཅིག་དམག་མི་འགྲེམས་འཇོག་བྱས་པ། དམག་མི་ཆ་བཞག་པ་ཡིན་ན་75་གིས་འགྲིག་གི་ཡོད་རེད་གསུང་ཡ་གི་ད་གང་ལྟར་འཕགས་བོད་ས་མཚམས་འདིའི་ནང་ཚན་འདི་ཨ་ནི་དམིགས་བསལ་གྱི་བྱང་ཤར་ཁུལ་གྱི་ཨ་ནི་ཅིག་དེ་བོད་དང་ས་འབྲེལ་གྱི་ས་ཐིག་འདི་ཨ་ནི་ཅིག་དེ་བོད་དང་ཨ་ནི་ཅིག་དབྱིན་ཇི་རྒྱ་གར་གཞུང་བར་དུ་ལ་བཞག་ཡོད་རེད། ཨ་ནི་འདི་བཞག་རྒྱུ་གི་ཨ་ནི་ཅིག་མེག་མོན་གྱི་ས་ཐིག་འདི་ད་ལྟའི་ཆ་ལ་ཡ་ཨ་ནི་རྒྱ་གར་གཞུང་ངོས་ནས་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་ས་ཐིག་ད་ག་རང་ལ་ཡ་ཨ་ནི་ཅིག་ཆ་འཇོག་བྱེད་ཀྱི་ཡོད་རེད། འདི་ཅིག་ཆགས་བསྡད་ཡོད་རེད། གཉིས་པ་འདི་ལ་ཡ་ཨ་ནི་ཅིག་ད་ཅིག་གོང་དུ་ཡ་དེ་འདྲ་དེའི་སྒང་ལ་ཡ་སྐད་ཆ་ཁྱུག་ཙམ་ཅིག་བཤད་ཡོད་རེད། ད་ཅིག་འདི་སྐབས་སུ་ལ་ཡ་ཨ་ནི་བོད་དེ་ཨ་ནི་ཅིག་རང་བཙན་གཙང་མ་ཡིན་པའི་གི་ཨ་ནི་རྒྱལ་ཁབ་ཅིག་ཡིན་པ་དེ་གསལ་བོ་གསལ་རྐྱང་ཆགས་བསྡད་ཡོད་རེད། ག་རེ་བྱས་ཞུས་པ་ཡིན་པ་ཡིན་ན་ཨ་ནི་དེའི་སྐབས་སུ་ཨ་ནི་རྒྱ་ནག་མི་སེར་རྒྱལ་ཁབ་བྱས། ཨ་ནི་རྒྱ་གར་དབྱིན་ཇིའི་སྲིད་གཞུང་བྱས། ཨ་ནི་བོད་གཞུང་གི་སྐུ་ཚབ་བྱས། གང་ལྟར་བོད་གཞུང་དེ་ཚོ་གསུམ་བར་དུ་ལ་ཡ་ཨ་ནི་ཆིངས་ཡིག་འདུག་སེ་ནི་བཞག་ཐུབ་བྱུང་ཡོད་རེད། ཆིངས་ཡིག་འདི་གི་བརྒྱུད་རིམ་ཐོག་ནས་ཨ་ནི་ཅིག་ད་ཅིག་ཨ་རུ་ན་ཅལ་དང་ཨ་ནི་བོད་ཀྱི་ཨ་ནི་ས་མཚམས་འདུག་སེ་ནི་དབྱེ་བ་ཕྱེ་ཡོད་རེད། དེ་ཡོད་དུས་ཙམ་པ་ད་ལྟའི་ཆ་ལ་ཡ་ད་ཅིག་རྒྱ་གར་གཞུང་ངོས་ནས་ཨ་ནི་ཅིག་ད་ས་ཐིག་ད་ག་རང་ལ་ཡ་ངོས་འཛིན་འདུག་སེ་གནང་གི་ཡོད་རེད། འདི་ཅིག་ཆགས་བསྡད་ཡོད་རེད། ད་རྩོད་རྙོག་ཆགས་ཡ་འདི་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་དུས་ཙམ་པ་ལ་ཡ་ད་ས་ཐིག་འཐེན་ཕྱོགས་འདི་རྒྱ་ནག་ངོས་ནས་ཨ་ནི་ཅིག་ས་ཐིག་འདི་ཁྲིམས་མཐུན་མ་རེད་ཟེར་ནས་ཨ་ནི་འདི་སྐད་ཆ་བཤད་ཀྱི་ཡོད་རེད། ད་ཁྲིམས་མཐུན་མེད་པའི་རྒྱུ་མཚན་འདི་ངས་གོང་དུ་ཡ་བཤད་ཚར་རེད། བྱས་ཙང་འདི་བསྐྱར་ཟློས་བྱེད་མི་དགོས་བྱས། འདི་གནས་སྟངས་འདི་ཐོག་ནས་འདི་བཤད་ཀྱི་ཡོད་རེད། ད་སྤྱིར་བཏང་ནས་ད་ཅིག་རྒྱ་ནག་གིས་ད་ཅིག་ད་ལྟའི་ཆ་ལ་ཡ་ད་ཤུགས་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ཨ་ནི་ད་འཕགས་བོད་ས་མཚམས་ཐོག་ལ་ཡ་ཨ་ནི་ཅིག་རྒྱ་ནག་གིས་ད་རྒྱ་སྐྱེད་རིང་ལུགས་འདི་འདུག་སེ་ནི་སྤེལ་གྱི་ཡོད་རེད། འདི་བྱེད་དུས་ཙམ་པ་ལ་འདི་འདྲས་ཀྱི་རྣམ་པའི་ཐོག་ནས་ཨ་ནི་ད་ཅིག་སྔོན་མ་ཨ་ནི་བོད་དང་འབྲེལ་བ་ཡོད་པའི་གི་ཧི་མ་ལ་ཡ་གི་ས་ཁུལ་ད་ཅིག་མོན་རེད། ད་ག་ནང་བཞིན་འབྲས་ལྗོངས་རེད། ད་ག་ནང་བཞིན་གྱི་ལ་དྭགས་དེ་ཚོ་ཚང་མ་ལོ་ཨ་ནི་ད་ལྟ་རྒྱ་ནག་གིས་ཅིག་ག་རེ་བྱེད་ཀྱི་ཡོད་ལབ་ན་དེ་ཚོ་ཚང་མ་ལོ་ཡ་ཨ་ནི་ཅིག་ད་སྔོན་མ་བོད་དང་འབྲེལ་བ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་རྒྱ་ནག་གིས་ཨ་ནི་ཅིག་བདག་དབང་ཡོད་པའི་ཨ་ནི་རྣམ་པ་ཤུགས་ཆེན་པོ་སྟོན་གྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་ད་གནས་སྟངས་ད་ཅིག་ག་ལབ་དགོས་རེད། ད་གཙོ་བོ་དེ་ད་རྒྱ་མིས་བོད་ཟས་པའི་རྒྱུ་མཚན་ལ་བརྟེན་ནས་ད་ད་ལྟ་གི་བྱུང་དགོས་ཡ་གི་ད་ཅིག་རྒྱུ་རྐྱེན་རེད། ད་ག་ནང་བཞིན་རྩོད་རྙོག་མང་པོ་ཞེ་པོ་ཅིག་འདུག་སེ་ནི་ད་རབ་དང་རིམ་པ་ཡོང་གི་ཡོད་རེད། དེ་ཚོ་ཚང་མ་ལོ་ད་ཅིག་རྒྱ་མིས་བོད་ཟས་པའི་རྒྱུ་མཚན་ལ་བརྟེན་ནས་གཅིག་བྱུང་རེད། དེ་གཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་ཡ་ད་ཅིག་སྐབས་དེ་དུས་1950་ནང་ལོགས་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད། ད་ཅིག་རྒྱ་གར་ནང་ལོགས་ལ་ཆ་བཞག་པ་ཡིན་པ་ཡིན་ན་རེད། རྒྱ་གར་གྱིས་རྒྱ་ནག་ལ་འཛིན་པའི་སྲིད་བྱུས་རེད། ད་ག་ནང་བཞིན་རྒྱ་གར་གྱིས་བོད་ལ་འཛིན་པའི་སྲིད་བྱུས་འདི་གི་ཐོག་ལ་ཡ་ད་ཅིག་མཐོ་དམན་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ད་འདི་སྐབས་སུ་ཀྱང་ནོར་འཁྲུལ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བཟོས་ཡོད་དུས་ཙམ་པ་ལ་ཡ་ད་ནོར་འཁྲུལ་འདི་གི་ད་ཅིག་རྒྱུ་འབྲས་མ་སོང་ནས་ཨ་ནི་ད་ལྟའི་ཆ་ལ་ཡ་འདུག་སེ་ནི་སླེབས་བསྡད་ཀྱི་ཡོད་རེད། འདི་ཅིག་ངས་ད་བཤད་པ་ཙམ་མ་རེད། འདི་ད་རྒྱ་གར་གྱི་དཔེར་ན་ཆ་བཞག་ན་རྒྱ་གར་གྱི་ད་གནད་ཡོད་ཀྱི་མི་སྣ་ད་ཅིག་ཉེ་ཆར་རང་དེ་འདྲ་འདི་རྒྱ་གར་གྱི་ད་ཕྱི་སྲིད་ཀྱི་དྲུང་ཆེ་དེ་འདྲ་ནི་རུ་པ་མ་རོ་ཡ་གིས་ཨ་ནི་དེ་འདྲ་Fractured Himalaya བྱས་ནས་གོད་ཆག་གི་ཧི་མ་ལ་ཡ་བྱས་ནས་ཨ་ནི་ཕྱག་དེབ་ཅིག་བརྩམས་ཡོད་རེད། དེའི་ནང་ལོགས་ལ་ཡ་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ད་ད་ལྟའི་ཆ་ལ་ཡང་གནས་སྟངས་འདི་འདྲའི་འདྲ་བོ་ཆགས་བསྡད་ཤག་ལ། ཚེ་དབང་ལགས། ད་ད་ལྟ་གནས་སྟངས་འདི་འདྲའི་ལྷག་བཞིན་པའི་དུས་ཚོད་འདིའི་བར་དུ་འདི་ལ་ཡ། རྒྱ་ནག་གཞུང་གི་ངོས་ནས་ད་དཔེར་ན་ང་ཚོས་ཅིག་གསར་འགྱུར་བརྒྱུད་ལམ་ནང་ཐོན་ཡ་དང་གནས་ཚུལ་གོ་ཡ་བྱས་པ་ཡིན་ན། ཨ་ནི་ཅིག་གི་ད་འདས་པའི་གི་ལོ་གཅིག་གཉིས་འདིའི་ནང་ལ་ཡ་ས་མཚམས་ལ་ཡ་རྒྱ་གར་དང་རྒྱ་ནག་གཉིས་ཆ་གི་ དམག་དཔུང་རྦད་ཁོ་རང་ད་དེ་སྔ་དང་བརྩིས་པ་ཡིན་ན་ལྡབ་གཉིས་གསུམ་གྱིས་མང་དུ་བཏང་ཡོད་རེད་གསུང་ཡས་དང་། ས་མཚམས་དང་དེའི་ཉེ་ཁུལ་ལ་ཡ་གྲོང་སྡེ་གསར་པ་འཛུགས་སྐྲུན་བྱེད་ཡས་དང་གཞུང་ལམ་བཟོ་ཡས་དང་ཟམ་པ་རྒྱག་ཡས་དང་། ད་གང་ཅི་མང་པོ་ཅིག་འདི་འདྲའི་འགྱུར་བ་མང་པོ་ཅིག་ཡོང་བསྡད་དུས་ག་ལ་ཡ། ཚང་མ་ལ་ད་ཅིག་གི་ཉམས་ཞིབ་པ་ཅིག་འདི་རྒྱ་ནག་གི་ཕྱོགས་ནས་ཅིག་གི་ཐབས་ཇུས་ཅིག་ག་འདྲ་རེ་ཅིག་བཏིང་གནང་གི་ཡོད་ན། ད་ད་ལྟའི་ཆ་ལ་ཡ་ད་ཅིག་ནོར་བཟང་ལགས་གསུངས་པ་ནང་བཞིན་རེད། ཅིག་རྒྱ་ནག་གི་རྦད་ཁོ་རང་རུ་ངར་པོ་ཞེ་པོ་ཅིག་བྱས་ནས་ཨ་ནི་རྒྱ་སྐྱེད་རིང་ལུགས་འདི་ཧི་མ་ལ་ཡ་ག་གར་ཕྱིན་སྤེལ་དགོས་རེད་ཞུས་པ་ཡིན་པ་ཡིན་ན་འདི་ཨ་ནི་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་རྒྱ་ནག་གི་ད་ལྟའི་ཆ་ལ་ཡ་རྒྱ་ནག་གི་བོད་ལ་འཛིན་པའི་སྲིད་ཇུས་ཅིག་ཆགས་བསྡད་ཡོད་རེད། སྲིད་ཇུས་འདི་ཨ་ནི་ཅིག་བོད་ཀྱི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་རེད། ད་ག་ནང་བཞིན་བོད་ཀྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པའི་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ག་རེ་བཤད་ཡོད་རེད་ལབ་དུས་ཙམ་པ་ལ་ཡ་ཨ་ནི་རྒྱལ་ཁབ་སྐྱོང་བ་ལ་ཡ་མཐའ་མཚམས་སྐྱོང་དགོས་རེད། ཨ་ནི་མཐའ་མཚམས་སྐྱོང་བ་ལ་ཡ་བོད་དེ་བརྟན་ལྷིང་དགོས་རེད་ཅེས་ཡོངས་གྲགས་ལ་ད་མ་ཎི་བགྲང་བགྲང་གི་ད་ལྟ་ཅིག་ལ་བཤད་དགོས་ཡ་དེ་འདི་བྱེད་དགོས་རེད། དེ་བྱེད་དུས་ཙམ་པ་ལ་ཡ་ད་དེའི་ནང་ལོགས་ལ་ཡ་མཐའ་མཚམས་ཟེར་དུས་ཙམ་པ་ལ་ཡ་བོད་དང་འབྲེལ་བ་ཡོད་པའི་ཐོག་ནས་བཤད་ཡོད་དུས་ཙམ་པ་ལ་ཡ་ད་འཕགས་བོད་ཀྱི་ས་མཚམས་ཆགས་བསྡད་ཡོད་དུས་ཙམ་པ་ད་འཕགས་བོད་ས་མཚམས་དེ་ཨ་ནི་ཅིག་བརྟན་པོ་སྲུང་དགོས་འདུག་བརྟན་པོ་ཅིག་ག་རེ་ཟ་དེ་བཟོ་དགོས་འདུག་ཅིག་བོད་བརྟན་ལྷིང་དགོས་འདུག་ཟེར་ཏེ་རྒྱ་ནག་གི་བཤད་འདི་གི་ཐབས་ཇུས་འདི་གི་འོག་ལ་ཡ་ཨ་ནི་རྒྱ་ནག་གི་ད་ལྟའི་ཆ་ལ་ཡ་ད་འཕགས་བོད་ས་མཚམས་ཐོག་ལ་ཡ་ལས་འགུལ་ཁག་གསུམ་སྤེལ་ཡོད་རེད། ལས་འགུལ་ཁག་གསུམ་འདི་ག་རེ་ལབ་ན་ཡ་ཨ་ནི་ཅིག་རྒྱ་ནག་གི་ག་རེ་བྱེད་འོག་ལ་ན་མཐའ་མཚམས་རྒྱ་སྐྱེད། མཐའ་མཚམས་འཛུགས་སྐྲུན། ཨ་ནི་མཐའ་མཚམས་སྲུང་སྐྱོབ་ལབ་དུས་ཙམ་པ་ཡ་ད་གང་ལྟར་འཛུགས་སྐྲུན་རྒྱ་སྐྱེད་སྲུང་སྐྱོབ་ལབ་དུས་ཙམ་པ་རྣམ་གྲངས་དོན་ཚན་གསུམ་གྱི་ཐོག་ནས་ཨ་ནི་ད་འཕགས་བོད་ས་མཚམས་ཐོག་ལ་ཡ་ཨ་ནི་གཞུང་ལམ་གསར་པ་རྒྱག་ཡ་རེད། ད་ག་ནང་བཞིན་གྱི་རི་ལི་ལྕགས་ལམ་ད་ཅིག་རྒྱབ་ཡ་རེད། འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ཅིག་དམག་མི་མང་པོ་ཞེ་པོ་ཅིག་ཨ་ནི་འགྲེམས་འཇོག་བྱེད་ཡ་ད་100000་ལྷག་ཙམ་གྱི་སྐད་ཆ་བཤད་ཀྱི་ཡོད་རེད། ད་ལྟ་རྒྱ་ནག་གི་ངོས་ནས་དེ་ཚང་མ་འགྲེམས་འཇོག་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་འདི་དང་ཙམ་མ་རེད། ད་དམག་དོན་ཡོ་བྱད་ཀྱི་ད་ལག་ཆ་ཡར་ཐོན་ཅན་གྱི་ལག་ཆ་མང་པོ་ཞིག་འཕགས་བོད་ས་མཚམས་ཐོག་ལ་ཡ་འགྲེམས་འཇོག་བྱས་ཡོད་རེད། འདི་བྱེད་དུས་ཙམ་པ་ཨ་ནི། འདི་ལས་སྲིད་ཇུས་སྣ་ཁ་འདི་ག་རེ་ཆགས་བསྡད་ཡོད་རེད་ལབ་ན་ད་ད་ལྟའི་ཆ་ལ་ཡ་རྒྱ་ནག་གི་ད་ཅིག་ག་རེ་ཟ། དབུལ་སྒྲོལ་འགག་སྒྲོལ་གྱི་ཨ་ནི་ཁ་གཡར་ནས་དབུལ་སྒྲོལ་འགག་སྒྲོལ་ལ་ཡ་ཁ་གཡར་ནས་ཨ་ནི་མཐའ་མཚམས་ས་ཁུལ་ཁག་ལ་ཡ་ད་མཐའ་མཚམས་ས་ཁུལ་བཤད་དུས་ཙམ་པ་འཕགས་བོད་ས་མཚམས་ཐོག་ཞུ་གི་ཡོད་རེད། བྱས་ཙང་འཕགས་བོད་ས་མཚམས་ཐོག་ལ་ཡ་ད་རྒྱ་ནག་གི་ཨ་ནི་མཐའ་མཚམས་དང་འབྲེལ་བ་ཡོད་པའི་གི་ཨ་ནི་འབྱོར་འབྲིང་གི་གྲོང་ཚོ་ཨ་ནི་624་ད་ལྟའི་ཆ་ལ་ཡ་འདུག་ཟིན་ནས་ད་ལེགས་གྲུབ་བྱུང་ཡོད་རེད། དེ་ཚོ་ཚང་མ་ད་དེ་ཚོ་ཚང་མ་མ་ཅིག་བསམ་བློ་བཏང་ཡོད་དུས་ཙམ་པ་དེ་ཚོ་ཚང་མ་ལོ་ད་ཁྱོན་བསྡོམས་ནས་མ་ཞུས་པ་ཡིན་པ་ཡིན་ན་དེ་ཚོ་ཚང་མ་ད་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་ཀྱི་སྲིད་ཇུས་ནང་ལོགས་ཚུད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་ད་འདི་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་ཀྱི་ཨ་ནི་སྲིད་ཇུས་འདི་ད་རྒྱ་ནག་ལ་ཡ་ག་རེ་བྱས་ནས་ད་རྒྱ་སྐྱེད་རིང་ལུགས་འདི་སྤེལ་གྱི་ཡོད་རེད་ལབ་དུས་ཞུས་པ་ཡིན་པ་ཡིན་ན་དེ་ད་ངས་ལུང་འདྲེན་ཞུས་པ་ཡིན་པ་ཡིན་ན་1900་ཕལ་ཆེར་64་ནང་ལོགས་ལ་ཡ་ད་ལྟ་དེ་ད། ད་ལྟ་རྩོམ་པ་པོ་དེ་ད་མཚན་དྲན་གྱི་མི་འདུག་ཡིན་ནའི་ལས་ད་ཁོ་རང་གིས་ག་རེ་གསུངས་ཡོད་རེད་ཞུས་པ་ཡིན་པ་ཡིན་ན་ད་བོད་དེ་སུས་འཇུས་པ་ཡིན་པ་ཡིན་ནའི་ལས་དེ་གིས་ཨ་ནི་ཅིག་ཧི་མ་ལ་ཡ་དེ་འཇུ་ཐུབ་ཀྱི་རེད། ཧི་མ་ལ་ཡ་དེ་སུས་འཇུ་ཐུབ་པ་ཡིན་པ་ཡིན་ནའི་ལས་དེ་གིས་ཨ་ནི་ལྷོ་ཨེ་ཤི་ཡ་གང་ཚང་ལ་ཡ་ཨ་ནི་དབང་སྒྱུར་བྱེད་ཐུབ་ཀྱི་རེད་བྱེད་དུས་ཙམ་པ་གང་ལྟར་རྒྱ་ནག་ད་ལྟའི་ཆ་ལ་ཡ་ཨ་ནི་ཞི་ཅིན་ཕིང་གིས་ད་སྲིད་ཇུས་རྒྱ་སྐྱེད་རིང་ལུགས་འདི་ཨ་ནི་བོད་དུ་འཇུས་ཚར་བའི་རྗེས་ལ་ཧི་མ་ལ་ཡ་ས་ཁུལ་དེ་རབ་དང་རིམ་པའི་ཐོག་ནས་འཇུས། ཧི་མ་ལ་ཡ་ས་ཁུལ་མང་པོ་ཞིག་རྒྱ་ནག་གི་དབང་ད་བདག་དབང་འོག་ལ་ཡ་སླེབས་པ་ཡིན་པ་ཡིན་ན་རང་བཞིན་གྱིས་ཨ་ནི་ལྷོ་ཨེ་ཤི་ཡའི་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་དང་རྒྱ་ནག་གི་ད་དབང་ཤུགས་དང་སྟོབས་ཤུགས་དེ་ལྷོ་ཨེ་ཤི་ཡའི་ནང་ལ་སྤེལ་ཡག་གི་དེ་འདྲས་ཀྱི་ད་རྒྱ་ནག་གི་ཁྱོན་ཡོངས་ཀྱི་འཆར་གཞི་ཡོད་དུས་ཙམ་པ་ལ་ཡ་གནས་སྟངས་དེ་འདྲས་ཀྱི་ཐོག་ནས་ད་ད་ལྟའི་གི་ཆ་ལ་ཡ་རྒྱ་ནག་གཞུང་གིས་ཨ་ནི་ཅིག་ད་ཧི་མ་ལ་ཡའི་ས་ཁུལ་ནང་ལོགས་ལ་ཡ་ད་ཅིག་རྩོད་རྙོག་བཟོ་ཡ་ད་ག་ནང་བཞིན་རྩོད་གཞི་བཟོ་ཡ་ད་ཅིག་ས་ཆའི་མིང་བརྗེ་པོ་སློག་ཡ་ད་མིང་ཅིག་ཡང་གསར་པ་བཏགས་ཡ་ད་དེ་ཚོ་ཚང་མ་ལོ་ད་གང་ལྟར་ཅིག་རྒྱ་སྐྱེད་རིང་ལུགས་ཀྱི་ཨ་ནི་སྲིད་ཇུས་འདི་ཨ་ནི་ལེགས་གྲུབ་ཡོང་ཡ་གི་ཆེད་དུ་ཨ་ནི་ཅིག་ཨིན་ཇི་ནང་ཞུས་ན་ཊེག་ཊིག་ཞུ་དགོས་རེད་བ། ད་དེ་འདྲས་ད་ཅིག་རྒྱ་ནག་གི་འདུག་སེ་བེད་སྤྱོད་གཏོང་དགོས་རེད། འོ་དེ་འདྲས་འདྲ་བོ་ཅིག་རེད་ཤག་ལགས། ལགས་ལགས་སོ། ཚེ་དབང་ལགས། ད་ལྟ་གོང་དུ་ཚེ་དབང་ལགས་ཀྱིས་མཁས་པ་གཉིས་ཤིག་གི་ལུང་འདྲེན་དང་སྐོར་ལ་ཡ་འཕྲོས་ནས་ད་ལྟ་ད་དཔེར་ན་རྒྱ་དཀར་ནག་གཉིས་ཀྱི་ས་མཚམས་དང་ས་ཆའི་བདག་དབང་དང་འབྲེལ་བའི་སྒང་ལ་ཡ་ཨ་ནི་བོད་ཀྱི་གནད་དོན་འདི་ལག་པ་མ་འཆང་བ་ལ་ཡ་ད་འགྲོ་ས་མེད་པ་ཅིག་ཕྱོགས་མང་པོ་ཅིག་ནས་མཁས་པ་མང་པོ་ཅིག་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ཅིག་ཕྱོགས་མང་པོ་ཅིག་ནས་བསམ་ཚུལ་དེ་ག་རང་ཅིག་གཟིགས་བསྡད་ཀྱི་ཡོད་རེད། ད་ལྟ་རྒྱ་དཀར་ནག་གཉིས་ཀྱི་ས་མཚམས་དང་ས་ཆའི་བདག་དབང་དང་འབྲེལ་བའི་ཐོག་ལ་ཡ་ད་ཅིག་རྒྱ་གར་གྱི་མཁས་པ་དང་ཉམས་ཞིབ་པ་རེད། ལྷག་པར་དུ་ཕྱི་རྒྱལ་གྱི་ད་ཅིག་གི་ཉམས་ཞིབ་པ་ཚོས་ཀྱི་དཔྱད་རྩོམ་སྤེལ་བ་དང་ཁོང་ཚོས་ཀྱི་ད་སྡོམ་དང་མ་བཟུང་ནས་གསུང་བབ་དེ་ཁ་ཕྱོགས་དེ་ག་འདྲ་འདྲ་ཅིག་ལ་ཡ་འགྲོ་གི་ཡོད་པ་གཟིགས་ཡོད་ན། ལགས་སོ་ནོར་བཟང་ལགས། ད་འདི་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ད་ཅིག་སྔོན་མ་1950་ནས་བྱས་ད་ཅིག་ཐབས་ཇུས་ཀྱི་ཐོག་ནས་ལབ་ན་མི་འདུག་ད་ག་ནང་བཞིན་གྱི་ཨ་ནི་ས་བབ་ཨ་ནི་ཐབས་ཇུས་ལབ་ན་མི་འདུག་ཡང་ཅིག་ས་བབ་ཆབ་སྲིད་ཀྱི་ཐབས་ཇུས་ཐོག་ནས་བསམ་བློ་བཏང་བ་ཡིན་པ་ཡིན་ན་ད་ཅིག་རྒྱ་ནག་དང་རྒྱ་གར་གྱི་བར་དུ་ལ་ཡ་ཨ་ནི་བོད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་ནས། འདི་ཨ་ནི་ཅིག་འདི་ཨ་ནི་སྲུང་སྐྱོབ་འདི་སྔོན་མ་ནས་ཡོད་བསྡད་པ་འདྲ་ཅིག་རེད་ཆགས་བསྡད་ཡོད་རེད། ད་སྲུང་སྐྱོབ་འདི་ལ་ཡ་ཨ་ནི་ཅིག་ཞེ་པོ་ཅིག་གལ་ཆེན་པོ་རེད་ལ་ནན་ཏན་གྱི་ཐོག་ནས་ཨ་ནི་ཅིག་ད་རྩོམ་རེད། ད་ག་ནང་བཞིན་གྱི་ཨ་ནི་སྲུང་སྐྱོབ་འདི་འདྲའི་ཨ་ནི་ཅིག་1960 70་ནང་ལོགས་ལ་ཡ་ཨ་ནི་རྒྱ་གར་ནང་ལོགས་ལ་རེད། ད་ག་ནང་བཞིན་གྱི་ད་ཕྱི་རྒྱལ་གྱི་མཁས་པའི་ནང་ལོགས་ལ་ཡ་ཨ་ནི་ཅིག་དཀོན་པོ་ཞེ་པོ་ཞིག་ཆགས་བསྡད་འདུག་ཨ་ལ། ད་དེའི་ནང་ལོགས་དཔེར་ན་ཆ་བཞག་ན་ཅིག་ད་འཕགས་བོད་ས་མཚམས་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་རྒྱ་དཀར་ནག་གཉིས་ཀྱི་ཨ་ནི་རྩོད་རྙོག་དང་འབྲེལ་བ་ཡོད་པའི་ཐོག་ནས་ད་ཕྱག་དེབ་ལབ་ནས་མི་འདུག་ད་ཅིག་ཡོངས་གྲགས་ལ་ཡ་ད་ཁུངས་ཐུག་ས་འདྲ་བོ་ཅིག་དཔེར་ན་བཤད་ན་མེག་སི་ཝེལ་གྱི་དེ་འདྲ་India's China War ལབ་དུས་ཙམ་པ་ད་རྒྱ་གར་གྱི་རྒྱ་ནག་གི་དམག་ལབ་ནས་ད་ཅིག་དེབ་བྲིས་ཡོད་རེད། དེབ་དེའི་ནང་ལོགས་ཆ་བཞག་པ་ཡིན་པ་ཡིན་ན་མཇུག་སྡོམ་འདི་ལ་ཡ་ད་ཅིག་1962ཀྱི་དམག་དེ་ཨ་ནི་དེ་འཕགས་བོད་ས་མཚམས་ཐོག་ལ་རྒྱག་རྒྱུ་དམག་དེ་ཨ་ནི་ཅིག་དེ་ཅིག་རྒྱ་ནག་ལ་ཡ་ཞེ་པོ་ཅིག་ནོར་འཁྲུལ་མེད་པའི་གི་ཨ་ནི་དེ་འདྲས་ཀྱི་སྡོམ་ཅིག་བརྒྱབ་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་འཕགས་བོད་ས་མཚམས་ཐོག་ལ་ཡ་ད་ཅིག་ད་མཁས་པ་ཁུངས་ཐུག་ས་ལབ་ན་མི་འདུག་ད་ཨ་ལ་སི་ཊར་ལེམ་གྱི་ཕྱག་དེབ་ད་ཅིག་པོད་གསུམ་པོད་གཉིས་བྲིས་བཞག་ཡོད་རེད། འདིའི་ནང་ལོགས་ལ་ཡ་ཅིག་མཐའ་སྡོམ་འདི་ལ་ཡ་ཨ་ནི་རྒྱ་ནག་ལ་ཡ་ཅིག་ཏིས་ཀྱི་ད་ཅིག་ལྟ་སྟངས་ཡག་པོ་བསྡད་པའི་བཟོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འདི་འདྲས་ཆགས་བསྡད་ཡོད་རེད། ད་ཡིན་ནའི་ལས་ཨ་ནི་རྒྱ་གར་ནང་ལོགས་ལ་ཡིན་ནའི་ཆ་བཞག་པ་ཡིན་པ་ཡིན་ནའི་མཁས་པ་མང་པོ་ཅིག་གིས་ཨ་ནི་དེ་ཚོའི་གི་ཅིག་ཕྱག་དེབ་དེ་ཚོ་ལ་ཡ་ད་ཅིག་དཔེ་བླངས་པའི་ཐོག་ནས་ཨ་ནི་བོད་ཀྱི་གནད་དོན་དེ་ཨ་ནི་གལ་ཆེན་པོ་ཞེ་དྲག་མེད་པའི་གི་ཨ་ནི་འདི་འདྲའི་གི་ཡང་ཅིག་ལྟ་སྟངས་འདི་འདྲའི་ཅིག་ཡོད་རེད། ད་ཡིན་ནའི་ལྟ་སྟངས་དེ་ཚོ་ཚང་མ་ལོ་ཡ་ཨ་ནི་ན་ནིང་ལོ་ནས་བྱས་ཨ་ནི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་རེད། དེ་ནམ་རྒྱུན་ནས་ང་ཚོ་ཨ་ནི་ཅིག་ད་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་གྱི་ད་དེ་བོད་པའི་གི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ཨ་ནི་བོད་དོན་རྒྱབ་སྐྱོར་དེ་ཚོ་ཚང་མས་ག་རེ་བཤད་ཡོད་ལབ་དུས་ཙམ་པ་ལ་ད་རྒྱ་ནག་གིས་བོད་ལ་འཛིན་པའི་སྲིད་བྱུས་འདི་དཔེ་ཁོ་རང་དཔེ་ནག་པོ་ཡིན་པ་དང་འདི་གི་ད་སྲིད་བྱུས་འདི་དྲང་བདེན་མ་ཡིན་པ་ད་ཅིག་ལོ་70ལྷག་འགྲེལ་བཤད་རྒྱག་གི་ཡོད་རེད། དེ་ཡིན་ནའི་ལས་ད་ཅིག་འདི་ལ་ཡ་ཅིག་ཉན་འཇོག་ལབ་ནས་མི་འདུག་འདི་ག་ལབ་དགོས་རེད། འདི་ལ་ཡ་དོ་སྣང་གནང་མཁན་དེ་ཤུགས་ཆུང་ཆུང་ཞེ་པོ་ཆགས་བསྡད་ཡོད་རེད། ད་ན་ནིང་ལོ་ལ་ཡ་ད་རྒྱལ་དབང་ལུང་གཤོང་ནང་ལོ་ཡ་རྒྱ་དཀར་ནག་གཉིས་ཀྱི་གདོང་ཐུག་བྱུང་ནས་རྒྱ་གར་གྱི་དམག་མི་20ལ་ཡ་ཨ་ནི་ཅིག་རྐྱེན་འདས་སུ་ཕྱིན་པའི་རྒྱུ་མཚན་ལ་བལྟས་ནས་ད་གནས་སྟངས་དེ་འདྲའི་གི་ད་ཅིག་དེ་རྒྱ་གར་ནང་ལོགས་ལ་ཡ་ད་ཕྱི་གསལ་ནང་གསལ་ཆགས་ཡོད་དུས་ཙམ་པ་ད་2020ནས་བྱས་ཨ་ནི་འགོ་བཙུགས་ནས་ཨ་ནི་རྒྱ་གར་ནང་ལོགས་ལ་ཆ་བཞག་པ་ཡིན་པ་ཡིན་ནའི་ད་ཅིག་རྒྱ་ནག་ལ་འཛིན་པའི་སྲིད་བྱུས་དེ་ལ་ཡ་ཨ་ནི་ཅིག་རྒྱ་གར་ནང་ལོགས་ལ་ཡ་ད་ལྟ་སྟངས་ལ་ཡ་འགྱུར་བ་ཤུགས་ཆེན་པོ་ཕྱིན་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ད་ལོའི་ལོ་ལ་ཆ་བཞག་པ་ཡིན་པ་ཡིན་ན་རྒྱ་གར་ནང་ལོགས་ལ་ཡ་ད་འཕགས་བོད་ས་མཚམས་དང་འབྲེལ་བའི་ཨ་ནི་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་ཨ་ནི་ཅིག་གནད་དོན་འདི་གི་ཐོག་ལ་ཡ་ཨ་ནི་རྒྱ་གར་གྱི་གནད་ཡོད་མི་སྣ་གིས་ཨ་ནི་ཕྱག་དེབ་མང་པོ་ཞེ་པོ་ཅིག་བརྩམས་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་གྱི་ད་ཅིག་གསར་འགྱུར་བརྒྱུད་ལམ་ཁག་ནས་འདིའི་སྒང་ལ་ཡ་གླེང་སློང་ཤུགས་ཆེན་པོ་ཞེ་པོ་བྱུང་གི་ཡོད་རེད། ཨ་ནི་རྒྱ་གར་གཞུང་གི་ངོས་ནས་ཡིན་པ་ཆ་བཞག་པ་ཡིན་པ་ཡིན་ནའི་ཐབས་ཇུས་ད་strategic adjustment ཞུ་དགོས་རེད་བ། ད་ཐབས་ཇུས་ཀྱི་ཐོག་ནས་ཡང་ཅིག་ཏིས་དཀྱོག་མཚམས་ཅིག་ག་ལབ་དགོས་རེད། ཡང་མ་ཏིས་འགྱུར་བ་ཏིས་བཏང་ཡ་དཔེར་ན་ཆ་བཞག་པ་ཡིན་ན་ད་ཅིག་ད་ན་ནིང་ལོ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུའི་འཁྲུངས་སྐར་སྐབས་སུ་ཨ་ནི་རྒྱ་གར་གྱི་སྲིད་བློན་གྱིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་འཚམས་འདྲི་ཞུ་ཡ་ལ་སོགས་པ་དེ་འདྲའི་གི་ད་གནད་དོན་དེ་འདྲའི་ད་ཅིག་ད་འདས་པའི་ལོ་གཉིས་ནང་ལོགས་ལ་ཡ་བྱུང་ཡོད་རེད། དེ་ཚོ་ཚང་མ་ལོ་ད་ག་རེ་སྟོན་གྱི་ཡོད་རེད་ལབ་དུས་ཙམ་པ་ལ་ཡ་ད་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་ཨ་ནི་ཅིག་རྩོད་རྙོག་དེ་སེལ་དགོས་ཡོད་པ་ཡིན་པ་ཡིན་ན་ཨ་ནི་བོད་ཀྱི་གནད་དོན་དེ་ལ་ཡ་ལག་པ་མ་འཆང་པ་དང་བོད་ཀྱི་གནད་དོན་དེ་དེའི་ཐོག་ལ་ཡ་གཡོལ་ཕྱིན་པ་ཡིན་པ་ཡིན་ན། རྒྱ་དཀར་ནག་གཉིས་ཀྱི་བར་དུ་གི་རྩོད་རྙོག་དེ་དམིགས་བསལ་གྱི་ད་ལྟ་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་འཕགས་བོད་ཀྱི་ས་མཚམས་ཐོག་ལ་ཡ་རྩོད་རྙོག་དེ་སེལ་ཐུབ་ཀྱི་མེད་པ་དེ་ད་ད་ལྟའི་ཆ་ལ་ཡ་གཉིད་དེ་མ་སོང་ནས་སད་ནས་ཨ་ནི་ད་ལྟའི་ཆ་ལ་ཡ་ད་ཅིག་རྒྱ་གར་ནང་ལ་རེད། ད་ཕྱི་རྒྱལ་གྱི་མཁས་པ་གིས་ད་ག་རེ་ག་རེ་གསུང་གི་ཡོད་མེད་དེའི་སྒང་ལ་ཡ་ང་གིས་ཞུ་ཡ་གི་མི་འདུག་དེའི་སྒང་ལ་དམིགས་བསལ་གྱི་ཉམས་ཞིབ་བྱས་རག་མ་སོང་། ཡིན་ནའི་ལས་ད་རྒྱ་གར་གྱི་མཁས་པའི་ནང་ལོགས་ལ་ཡ་གསུང་སྤོབས་རེད། གསུང་ཆོས་རེད། མ་རྩོམ་རེད། དཔྱད་རྩོམ་རེད། དེ་ཚོ་ལ་ཅིག་འདས་པའི་ལོ་གཉིས་ཀྱི་ནང་ལོགས་ལ་ཡ་བལྟས་པ་ཡིན་པ་ཡིན་ན་ད། འཕགས་བོད་ཀྱི་ས་མཚམས་འདི་གི་ཐོག་ལ་ཡ་ད་སྐད་ཆ་བཤད་དགོས་ཡོད་པ་ཡིན་ན། ཞི་བདེ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་བོད་ཀྱི་གནད་དོན་འདི་སེལ་དགོས་ཡ་དང་བོད་ཀྱི་གནད་དོན་འདི་གལ་ཆེན་པོ་ཡིན་པ་དང་གླེང་དགོས་ཡ་ཡིན་པ་དང་འདི་ཨ་ནི་གསལ་པོ་གསལ་རྐྱང་དེ་འདྲ་ཆགས་བསྡད་ཤག་འདི་འདྲ་རུ་ཆགས་བསྡད་ཤག་ནོར་བཟང་ལགས། ལགས་ལགས་སོ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ནས་ད་རིང་ང་ཚོའི་ལས་རིམ་འདིའི་ཐོག་ནས་རྒྱ་དཀར་ནག་གཉིས་བར་ལ་ཡ་ས་མཚམས་དང་ས་ཆའི་བདག་དབང་དང་འབྲེལ་བའི་ཐོག་ལ་ཡ་ཉམས་ཞིབ་པ་གཅིག་གི་གཟིགས་ཚུལ་སྐོར་ལ་ཡ་དགོངས་ཚུལ་ལྷུག་པོ་གསུངས་པ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས་སོ། ཐུགས་རྗེ་ཆེ།